དེ་ལས་ད་དེ་སུམ་མདོ་ལ་རྒྱུན་རིང་པོ་བྱས་ནས་སླེབས་ཡིན། དེ་ནོར་ལྷ་སུ་པར་མར་ཀེཊ་ལ་ཤག་ཨ་ནི་དེ་འདྲ་དེ་ཚོང་ཁང་དེ་ད་ཕ་ནས་མདུན་དང་རྒྱབ་ནས་གཉིས་ཀ་ནས་འཛུལ་ས་ཡོད་རེད། ད་ལྟ་ང་རྒྱབ་ནས་སླེབས་ཡོད། ཨ་ད་ད་རེ་སེན་དེ་བཞག་དོ། དེ་ལོ་གཅིག་མཉམ་འབྲེལ་ཚོང་ཁང་ལས་ཀ་བྱེད་རོགས། མཉམ་འབྲེལ་ཚོང་ཁང་དེ་སྒེར་པ་བཏང་རེད། ད་ཚོང་ཁང་དེ་ལ་ཐེངས་མ་དང་པོ་སླེབས་ཡིན་པ་ཧང་སང་། ཅ་ལག་སྣ་ཁ་འཛོམས་པོ་འདུག་ཟེར་རོ་ཞེས་ད་ར། སུ་པར་མར་ཀེཊ་ཨུ་ནེ་རེད་ཤག་སུ་པར་མར་ཀེཊ། ད་དེ། དཱལ་རིགས་ད་ག་རེ་ཡིན་ན་ཚང་མ་དེ་གོང་ད་ཀི་ལོ་ག་རེ་ཡིན་ན་ཚང་མ་ཏག་ཏག་ཏོག་ཏོག་བྲིས་ཤག་འོ་དེ་བྱས། ད་རྩམ་པ་དང་ཅན་སྣུམ་དང་ཅན་ཚང་མ་དེ་དེ་གོང་བྲིས་ཤོག་ན་སུ་པར་མར་ཀེཊ་རང་རེད་ཤག་གོང་བྲིས་ན་ལྟ་བདེ་བོ་འདུག་མི་ཚོ་ཧ་གོ་གི་རེད། སྣུམ་པོ་ཤི་ནང་ལ་ད་ཅན་རྩམ་པ་དང་ཅན་ཨོ་ཤན་རྩམ་པ་ཡོད་འདུག་ར་བེ་ལ་ཀོ་བི། དེ་ནང་བཞིན་སི་ཝིན་དེ། རྩམ་པ་སྣ་ཁ་མ་འདྲ་བ་མ་འདྲ་བ་བྱས་ད། རེ་འདྲེན་ད་དེ། ཚང་མ་འདུག་སྤོས་ད་བཞིན་ཚང་མ། གར་ལིག་པེ་སི་ད་པི་ཀལ་ད་བཞིན་ཨོ་ན་ཧོ་ར། དཔེ་སྙིང་རྗེ་མོ་ད་སྒེར་པ་ནི་སྒེར་པ་རང་རེད། དཔེ། ཁ་ལག་ད་སྣ་ཁ་འཛོམས་པོ་བཟོས་ཤག་དེ་ཇུས་སྣ་ཁ་རིགས་བྱས་བྱས་འགྲོ། ཨོ་དེ། ཤིང་རེ་མེན་ད་བཞིན། འདི་འཁྱག་སྒམ་ནང་ལ་གི་ཅ་ལག་བྱས། ཚོང་ཁང་སྦྱིན་བདག་བྱས། ཀ་སི་ཊ་མར་བྱས། འདི་སུ་ཡ་མཉམ་དུ་ཚོང་ཁང་། ཨོ་ཀེ། ལའིན་དཀྱིལ་མ་ལ་འགྲོ་དུས་ཡ་ལའིན་དཀྱིལ་མ། ཨོ་སེ་ཊིང་ཏིས་ཏིས་ཅེན་ཇི་བྱེད་ཤག་ར། ད་ཅ་ལག་དེ་གའི་གོང་དེ་གའི་བྲིས་དང་ལྟ་བདེ་བོ་ཞེ་པོ་ཞིག་འདུག་གོང་ག་རེ་ག་རེ་ཡིན་མིན་ཚང་མ་ད་དེབ་ཆས་ད་བཞིན་སི་ཊེ་ཤ་ནེ་རི་ཅ་ལག་པེན་ད་བཞིན་ཁ་ཟས་ད་དེ། སྣ་ཁ་དཔེ་མང་པོ་འདུག་ཡག་པོ་འདུག་ད་སྣ་ཁ་འཛོམས་པོ་འདུག་ནང་གི་ཅ་ལག་ད། ཊི་ཤུ་པེ་པར་ད་བཞིན་ཡི་ཟི་ད་ནེབ་ཀིན་ད་བཞིན་དེ། ཨོ་ཀེ་ཉན་པ་ཆིབ་སི་མེ་ལོ་ས། སོ་ཊི་སོ་མེ། ཨོ་སྙིང་རྗེ་མོ་བཟོས་ཤག་ཡི་ཟི། དཔེ་ཡག་པོ་འདུག་མི་གསར་པ་བསམ་བློ་གསར་པ་ལ་དེ་འདི་རོ། ཡར་རྒྱས་ཞེ་པོ་ཅིག་བཏང་ཤག་ཨ་ནི་བྱ་བ་ལམ་འགྲོ་ཡག་པོ་ངས་བཀྲ་ཤིས་སྨོན་ལམ་ཡོད། ཚང་མ་འདྲ་ཞིག་འདུག་དེ། མེན་ཨེན་ཊྲེན་སི་དེ་ནས་རེད། མེན་ཨེན་ཊྲེན་སི། ཨའི་སི་ཀྲིམ་ཡོད་འདུག་ཨའི་སི་ཀྲིམ་སོ། ཨའི་སི་ཀྲིམ་སྐད་སྙན་ལས་སོ་དེ། ཨའི་སི་ཀྲིམ་ནང་ལ་དཔེ་མང་པོ་འདུག་སུམ་མདོ། སུམ་མདོ་སོང་བ། ད་དེ་རིང་འདི་ཀོ་ལེ་གལ་གྱི་རྒྱལ་སར་སླེབས་ཡིན། ཀོ་ལེ་གལ་ཊའུན་ལ་སླེབས་ཡིན། ཊེན་སི་ལ་འདུག་རི་ལན་སི་གི་ཊེན་སི། ད་ཕལ་ཆེར་ཐེངས་མ་དང་པོ་འཛུལ་ཡིན། ཊེན་སི་ལ་སྤྱིར་བཏང་འདི་ཉོ་ཆ་རྒྱག་ས་དུག་ལོག་ཉོ་ས་ཡག་པོ་འདུག་ད་ང་ཚོ་ཀོ་ལེ་གལ་ལ་འདུག་ཐེངས་མ་དང་པོ་འགྲོ་ཡ་ཡིན། ཊེན་སི་ནང་ལ་འཛུལ་ཡིན་པ་དེ། གྷ་རའུན་ཕ་ལོར་དེ་ཚང་མ་འདིར་ཤི་བུ་མོ་དང་ཕྲུ་གུ་གི་ཆེད་དུ་རེད་ཤག་ད་ཤོ་པིང་ལྟ་ད་ལྟ་བཞིན་པ་ཡིན་པ། ཅ་ལག་དཔེ་ཡག་པོ་འདུག་ད་དེ་ཀུར་ཏ་ད་དེ་འདྲ་རེད་ཤག་ཨོ་ཀེ། ལས་ཀ་བྱེད་མཁན་དཔེ་མང་པོ་འདུག་དེ་སར་བིས་ཡག་པོ་ཡོད་ས་རེད། ཕྲུ་གུ་དང་བུ་མོ་རེད་ཤག་ཊི་ཤར་ཊི་དང་དེ་འདྲ་འདུག་ཇིན་སི་དང་ཞིང་། པར་ཕིའུམ་དང་ཞིང་དེ། སེན་མོ་བྱུག་ཡ་བྱས། ཨོ་འདི། ཕ་ལོར་དང་པོ་ག་ལ་འདིར་ཤག་བུ་དང་ཕྲུ་གུ། བུ་ཆེད་དུ་རེད་ཤག་ཤ་གི་གོས་ཐུང་འདུག་གོས་ཐུང་། དཔེ་ཡག་པོ་འདུག་ད་མེ་སོར་དེ་བ་ཡིན་གཅིག་མིན་གཅིག་འགྲོ་ཡ་མ་རག་ན་དེ། ཀོ་ལེ་གལ་སླེབས་ནས་ལོ་གསར་ཤོ་པིང་ད་དེ་ཚང་མ་བྱས་འདུག་ད། དེ་ཕོར་མལ་ཊི་ཤར་ཊི་ལབ་ན་རེད། ཀེ་ཞུ་ཨལ་ཊི་ཤར་ཊི་ལབ་ན་རེད། དཔེ་ཡག་པོ་འདུག་དེ། ཨོ་ད་ཡིན་གཅིག་མིན་གཅིག་ངས་སྔོན་ལབ་པ་ནང་བཞིན། ས་ཆ་རྒྱལ་ས་ཆེན་པོ་ཆེན་པོ་ལ་མ་འགྲོ་ན་འགྲོ་ཡ་མ་རག་ན་འགྲིག་ས་རེད་དེ། ཨོ། བུ་རེད་ཤག་བུ་གི་སྟོད་ཐུང་རེད་ཤག་དེ་ཊི་ཤར་ཊི། ཨོ་དཔེ་ཡག་པོ་འདུག་བུ་བུ་མོ་ཕྲུ་གུ་ཆུང་བ་དང་ཚང་མ་ལ་ཡོད་ས་རེད་དུག་ལོག་ཌེ་ནིམ་ཇིན་སི་རེད་ཤག་ཇིན་སི། ནང་ལོགས་ལ་ཨེ་སི་བཏང་ཤག་དེ་དཔེ་སྐྱིད་པོ་ཉག་པོ་འདུག་ཧབ་ཊི་ཤར་ཊི་ལབ་རེད་ཤར་ཊི། ད་དེ་རིང་འདི་ནང་མི་མཉམ་དུ་སླེབས་པ། ནང་མི་གུང་སེང་རེད་དོ། ཆོས་འཁོར་དུས་ཆེན་གྱི། ཨོ་ཀེ། འདི་ཟེར་པར་རྒྱག་ན་འགྲིག་གི་ལ་སོང་ཟེར་པར་རྒྱག་གི་ཡོད། ཐོག་བརྩེགས་དང་པོ་སླེབས་བསྡད་ཡོད། ཤར་ཊི། དམིགས་བསལ་ཀ་ལར། ཨ་ནི་པོ་ལོ་ཤར་ཊི་དང་པོ་ལོ་ཤར་ཊི། ཤོར་ཊི་ས་ནས་ཤོར་ཊི། Cargo short ལབ་རེད། Polo shirt། སྒོར་མོ་ག་ཚོད་འདུག 560་རེད། 599་འགྲོ་བྲིས་ཤག་པར་སི་དང་ཧུ་ཌི་དེ་གས་འདུག་ཡག་པོ་འདུག་ད། ལ་ཡི་འདུག་ཇོ་ལ། འདི་ནས་ཤེས་འདི་ཚོ་བེག་པེག་ཡིན་ན་ཞིག་ལབ་ཀྱི་འདུག་གོང་ཚང་མ་བྲིས་ཤག་ཕྱུ་པ་ནང་ལོགས་གྱོན་ལེ་གིན་སི་བྱས། འདི་ནས་ཤེས་འདི་སོག་སི་སོག་སི། སོག་སི། ཨ་ནི་ཊེན་ཌི་ལབ་དེ་དེ་སྔོན་མ་ཀུ་ཤུ་ན་གར་ལ་ང་རང་ཨེ་འདི་དུག་ལོག་འདི་ཉོས་མྱོང་། ཡག་པོ་རེད། མཚམས་མཚམས་ཨོ་ཕར་འདི་འདྲ་སླེབས་རེད། མོ་བལ་ནམ་བར་ད་ག་སླེབས་རེད། ཨོ་ཕར་ག་རེ་ཡོད་མེད། གསང་སྤྱོད་ཁྲུས་ཁང་ཡང་འདུག་དཔེ་ཡག་པོ་འདུག་ད། ཊེན་ཌི་ཤོ་ནང་རང་བྱེད། ཨམ་ཕྲུ་གུ་མཉམ་དུ་སླེབས་ཡིན་ཏེ། འདི་ན་ཤེས་ཁྱིམ་མཚེས་སྤུན་ཀྱག་ལབ་ར། ཁོང་ཚོ། ཀོ་ལི་གལ་ལ་དེ་གྷི་རིན་སི་ཧའི་པར་མར་ཀེཊ་ལབ་ཞིག་འདུག་དེ་མར་ཀེཊ་སུ་པར་མར་ཀེཊ་དེ་རྙིང་པ་ད་རེད། ཡིན་ན་ཡང་དེ་སྒོ་ནས་སླེབས་པ། ཅ་ལག་དཔེ་སྣ་ཁ་འཛོམས་པོ་ཡོད་ས་རེད། དཔེ་ཡག་པོ་འདུག་དེ་ཅ་ལག་སྣ་ཁ་འཛོམས་པོ་མི་འཚང་ཁ་ཚ་པོ་འདུག་དེ། ཅ་ལག་དེ་གྷི་ལཱ་སི་དང་དེ་ཚོ་དཔེ་སྙིང་རྗེ་མོ་འདུག་དེ་ཇུས་བཏུང་ས་དང་། ཆང་རག་བཏུང་ས་དང་ཇ་བཏུང་ས་དང་གཞན་ཚང་མ་དེ། ཅ་ལག་དེ་ད་སྣ་ཁ་ལབ་རེད། ཚང་མ་ཚང་བཞག་ད། ཅི་མོ་ཟེར་དེ་ཚང་མ་འདུག་ཅ་ལག་དེ་པི་ལེཊ་དང་དེ་ཚང་མ། ས་ཆའི་ནང་ལོགས་ལ་ད་ཟ་བ་དེ་ད་སྣུམ་དང་ཞིམ་ཚང་མ་འདུག་ད་སྣུམ་དང་ཤི་མོན་བུའི་སྣུམ་དང་ཚང་མ་འདུག་ད་ཆེ་ཆུང་ཚང་མ་འདུག་དེ། དེ་ད་དེ་ཏིང་འདུག་ད་དེ་བོལ་འདུག་ད་དཔེ་སྙིང་རྗེ་མོ་འདུག་དེ། ཧ་ཡང་དང་ཞིམ་དེ། ཆུ་སྣོད་ས་དེ་སུ་པར་མར་ཀེཊ་དེ། ད་ས་སོང་འགྲོ་ཡ་ཡིན། ཀོ་ལེ་གལ་གྱི་མ་ལག་ཤྨི་སུའིཊ་སི་མའི་སུར་ལབ་དེ་སླེབས་ཡོད། The Taste of Mysore རེད་ཤག་རྔན་པ་མངར་མོ་ཉོ་ས་རེད། དེ་སྐད་གྲགས་ཚ་བོ་ཡོད་རེད། ད་ང་ད་དེ་རིང་འདི་སྤུན་ཀྱག་མཉམ་དུ་སླེབས་ཡོད། འདི་ད་རྔན་པ་ག་རེ་ཡོད་མེད་ཅིག་གཟིགས་རོགས་བྱེད་དང་ར། དེ་དཔེ་སྐད་གྲགས་ཚ་བོ་རེད། རྔན་པ་མངར་མོ་ཉོ་ས། ད་རྔན་པ་མངར་མོ་ཉོ་ས་དང་ཅེར་སི་ཉོ་ས་རེད་ཤག་ཧའི་ཝེ་སྒང་ལ་ཡོད། ཧོ་ཊེལ་ཨ་རིཕ་ལབ་ཞིག་འདུག་ཨ་རིཕ་ལབ། དེ་ཁ་ལག་ཟ་ཁང་མང་པོ་སླེབས་ཡོད་ས་རེད། ད་འདི་ཁ་ལག་ཡག་པོ་འདྲ་བོ་འདུག་ལབ་འདུག་ཁ་ལག་ཟ་ས་ཆེན་པོ་འདུག་དེ། ཁ་ཆེ་གི་ཁ་ལག་ཟ་ས་རེད་ཤག་